འདས་པའི་ལོ་གཉིས་དེ་ད་རེས་ཕྱི་ལོ་1911་ནས་བྱས་ནི་ད་ངའི་ལས་འགན་ཆ་ཚང་ཆབ་སྲིད་ལས་འགན་ཆ་ཚང་ལོ་ཨ་ནི་སྲིད་སྐྱོང་ལ་ཡ། Hello. Hello. དེ་བྱས་རྒྱལ་བ་རིན་པོ་ཆེ་དམངས་གཙོའི་སྐུ་སྲུང་པ། I'm Jasper Chen. བོད་ཀྱི་རྩིས་འབུལ་ཞུས་བྱས། ད་དེ་ནས་ང་རྒན་ཡོལ་ཆ་ཚང་ཕྱིན་བྱས། ས་དེར་དེ་དམིགས་བསལ་ཞུ་ཡ་ག་གེ་མེད། ད་དེ་ང་ཚོ་གྲོས་ཚོགས་རེད། བཙན་བྱོལ་གྲོས་ཚོགས་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡ་འབྱོར་མ་ཐག་ནས་ད་ང་ཚོ་ཅིག་འགྲོ་སྟངས་དེ་ཡིན་ཏེ་ཅིག་དམངས་གཙོའི་ད་ལམ་སྲོལ་མཐུན་པ་ཅིག་ཐོག་ལ་ཡ་འགྲོ་ཡ་ཅིག་འབད་རྩོལ་བྱས་པ་རེད། ཐོག་མ་མུ་སུ་རི་ཡོད་པའི་ཁ་ཐུག་ནས། དེ་ནས་རིམ་པས་སྤྱི་འཐུས་བསྐོ་ཡག་ཚོ་བའི་དེ་བྱས་བྱས། ད་མཐའ་མའི་མཐར་ཐུག་དེ་ག་ད་ང་ཚོ་ད་མི་ཆབ་སྲིད་ཀྱི་ད་འགོ་ཁྲིད་འོས་བསྡུའི་ཐོག་ནས་ཡ་ད་ཕེབས་བསྡད་པ་དེ་གི་འགན་ཆ་ཚང་བཞེས་ཡ་ཅིག་ས་དེ་འདྲ་ཡིན་དུས་ང་མི་གཅིག་གི་མི་ཚེ་དེ་ཡ་བསྟུན་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། ག་ད་ཁོ་ཁ་ཐུག་ཁ་ཐུག་འོས་བསྡུ་བྱས་བྱས་ད་འགྲོ་བསྡད་ཡ་ཞིག་ཡིན་དུས་ཙང་ནས་ག་ད་ད་ང་ཚོ་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལབ་ཡ་དོན་དེ་གཅིག་དེ་ང་ཚོ་ཆ་ཚང་ད་དམངས་གཙོའི་རང་བཞིན་ལྡན་པ་ཞིག་བྱེད་ཐུབ་ཡ་ཅིག་འདུག་ཟེར་ནས་ད་དེ་འདོད་དོན་ཡོངས་སུ་འགྲུབ་བསྡད་པ་ཞིག་རེད། ད་ག་ད་དམངས་གཙོའི་དེ་ནང་ལ་ཡ་དམངས་གཙོའི་ཀ་བ་གསུམ་ཟེར་ལབ་པ་ནང་བཞིན་ད་དེ་གྲོས་ཚོགས་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ང་ཚོ་དེ་ད་ཅིག་ཁྲིམས་སྲོལ་འཚོལ་རུ་བྱེད་ཀྱི་ཡོད་རེད། ད་བྱས་ནས་དེ་ད་ཨེ་འཛིན་སྐྱོང་བྱས། ཆེ་ཆུང་ལ་མ་ལྟོས་པའི་གང་ལྟར་ང་ཚོ་དེ་ཕལ་ཆེར་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་རུ་ཅིག་ད་ཆགས་བྱས། ད་ཡག་ཐག་ཆོད་ཟེར་བ་རེད། བྱས་ཙང་ཡིན་ད་དུས་དེ་གྲོས་ཚོགས་ནང་དེ། ཨ་མ་ད་དུས་ཚོད་ཟིན་འགྲོ་དེ་ང་སློབ་གྲྭ་འགྲོ་ཡིན་ད། ད་ཁྱོད་འགྲོ་ཡ་སོ་ཡ། ཨ་ལེ་ཨོ་ཟེར། ཁྱོད་རང་ཏི་ལག་ཏུ་སྦྱང་ཡིན། རང་ཏི་ལག་ཏུ་ཁ་ཞིག་ད་ལྟ་ཅི་ལ་མིན་ད། སྦྱང་མ་ཅི་སི་ཅི་ཡི་གུ་སླེབས་གྲབས་ར་ད། དེ་ཡིན་དུས་ངས་ཅིག་ལས་བསྡོམས་སུ་ཞིག་ང་རའི་ལས་བསྡོམས། མགྱོགས་པོ་སྦྱང་བ་ཅི་ལ་སྦྱང་ཐུབ་མ་རེད་ད་བས། ཡ་ཡ་ཡ། ད། ཡ་ཡ་ད་ཁྱེད་ཚོ་རེད་བ། དེ་རིང་ང་ཚོ་སློབ་ཚན་ཞིག་འདུག་བ། སྤྱིར་བཏང་སློབ་ཚན་འདི་ད་དེ་ལ་མཚམས་བཞག་གིན་ད་རེད་བ། ད་དེ་རིང་ཁྱེད་ཚོ་ལ་ང་ཚོ་ག་རེ་གལ་ཆེན་པོ་འདུག་ཟེར་ན་རེད་བ། ད་ང་རང་ཚོ་དེ་འདྲ་འདི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་རེད་བ། ད་དམངས་གཙོ་དང་འབྲེལ་བ་ཡོད་རྒྱུ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་འགྲོ་ཡོད་རེད་བ། ད་འདི་སླེབས་འགྲོ་ཡོད་དུས་རེད་བ། འདི་ལ་ཁྱེད་ཚོ་གིས་དོ་སྣང་ཏོག་ཙམ་ཅིག་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། ཁྱེད་ཚོ་འདི་ནང་ལོགས་ལ་ཁ་ཤས་ཅིག་རེད་བ། ཕལ་ཆེར་ཏན་ཏན་འོས་ཤོག་བླུག་ཡས་ཀྱི་འདི་སླེབས་ཡོད་ཀྱི་རེད་ག་ས། ལོ་ཟིན་བསྡད་རྒྱུ་དེ་འདྲ་ཡོད་རེད། འོ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་བྱེད་དུས་ད་འོས་ཤོག་བླུག་ཡས་ཅིག་འདུག་འོས་ཤོག་བླུག་ཡས་འདིའི་སྒང་ལ་མི་འདྲ་ཅིག་མགོ་ཚོས་ཡས་ཅིག་ཡོད་རེད་བ། ད་ཅིག་བླུག་པ་ཙམ་གྱིས་འགྲིག་གི་མེད་པ་ཞིག་རེད་བ། འདི་ག་འདྲས་བླུག་དགོས་འདུག་འདི་གནད་འགག་ཆེན་པོ་རེད། ད་ནང་བཞིན་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་སྔས་མ་ནས་བྱས་ནས་རེད་བ། ཨ་ནི་ཅིག་གཞུང་གི་སྒྲིག་འཛུགས་འདི་དམངས་གཙོའི་གི་སྒྲིག་འཛུགས་ཅིག་ནང་ལོགས་ལ་ཨ་ནི་བསྐྱོད་ཐུབ་ཡས་དེ་རེད་བ། སྐྱབས་མགོན་རིན་པོ་ཆེ་སྔས་མ་བོད་ནང་ལོགས་ལ་དགུང་ལོ་ཆུང་ཆུང་ནས་ཡོད་ཙམ་ནས་རེད་བ། ད་ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ལ་འོས་ཤོག་བླུག་ཡས་ཀྱི་ལོ་ཚད་དེ་འདྲ་སླེབས་ཡོད་རེད་བ། དམངས་གཙོ་ལ་ཡོད་ནའི་མེད་ནའི་ཅིག་ག་རེ་འདུག་འོས་ཤོག་བླུག་ཡས་དེ་རེད་དེ། ད་འོས་ཤོག་བླུག་ཡས་དེ་འགན་འཁྱེར་བ་རེད། འོས་ཤོག་བླུག་ཡས་དེ་ཕར་བླུག་པ་ཙམ་འགྲིག་གི་ཡོད་མ་རེད་བ། ཡིན་གཅིག་མིན་གཅིག་ཕ་གི་ནང་ལོགས་ལ་ག་འདྲས་བླུག་པ་རེད་ད། རེད་བ། འདི་གནད་འགག་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། འདི་ཐོག་ལ་ཁྱེད་རང་ཚོ་གི་གོ་རྟོགས་ག་ས་མགོ་ཚོས་ཡས་དང་ཅིག་དོ་སྣང་བྱེད་ཡས་དང་རེད་བ། རིག་པ་སྒྲིམ་ཡས་དང་རྩད་གཅོད་བྱེད་ཡས་འདི་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ག་རེ་དམངས་གཙོ་མེད་པ་དེ་འདྲ་དཀའ་ངལ་ཆེན་པོ་འདུག་ཨ་ཡ། ད་ང་ཚོ་ལ་ཡིན་པ་ཡིན་ན་དམངས་གཙོ་གི་ལམ་ཁོ་རང་སྟོན་གནང་གི་ཡོད་རེད་བ། དེ་འདྲ་ཡིན་པའི་སྐབས་ལ་ཁྱེད་རང་ཚོ་གི་ད་ལོ་ཚད་ནི་ད་ཁ་ཤས་ལོ་ཚད་ཟིན་ཡོད་རེད་བ། ཁ་ཤས་ཟིན་མ་ཟིན་པ་ཡིན་ན་ཟིན་འགྲོ་གི་རེད་བ། ཉི་མ་གཅིག་རེད་བ། སྔོན་ནས་ཁོ་རང་ཐག་གཅོད་བྱེད་བཞག་རེད་བ། གྲ་སྒྲིག་བྱེད་པ་ནི་ཡག་གི་རེད་བ། རེད་བ། གྲ་སྒྲིག་སྔོན་ནས་བྱེད་པ་ནི་སྐྱོན་ཡོད་མ་རེད་བ། གལ་མ་རེད། ལོ་18་བར་དུ་སྒུག་བསྡད་ཡིན་མི་འདི་འདི་ལབ་པ་ནི་སྐབས་འགའ་ལོ་18་ཧོབ་རྒྱག་སྐབས་ལ་ཟིན་རེད་བ། ཨ་ནི་གྲ་སྒྲིག་བྱེད་བྱེད་བྱེད་བ། རེད་བ། ཨ་ནི་དཀའ་ངལ་ཆེན་པོ་ཆགས་འགྲོ་བ་རེད་བ། གྲ་སྒྲིག་སྔོན་ནས་བྱེད་པ་ཡིན་ན་ནི་རྦད་ཁོ་རང་རེད་བ། ལྷོད་ལྷོད་བྱས་ནས་རེད་བ། ཨ་ནི་ཁྱེད་རང་ཚོ་གནང་ཐུབ་ཀྱི་ཡོད་རེད། ད་འདི་ལ་ང་ཚོ་ཚང་མ་ཡིན་གཅིག་མིན་གཅིག་གི་གྲ་སྒྲིག་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ནང་ལོགས་ལ་འདི་སྒང་ལ་ད་གྲ་སྒྲིག་རེད་བ། ཨང་གསར་ཡོད་རྒྱུ་ཡོད། མེད། ད་ངེད་ཀྱིས་གྲ་སྒྲིག་ཡོད་ལབ་དུས་རོ། མི་སུ་ལ་བླུག་ཡས་ཡིན་པའི་གྲ་སྒྲིག་ཡོད་རོ། འདི་མིང་བཏོན་དང་ཟེར་འདི་ངས་ལབ་ཀྱི་ཡོད་མ་རེད་ད། འདི་ལབ་སྟངས་ཁོ་རང་གསང་བའི་གི་འོས་བསྡུ་ལབ་ག་བྱེད་ཀྱི་ཡོད་རེད། རོ། འདི་ལབ་ཡས་མ་རེད་ད་རོ། ཡིན་པ་ད་ལྟ་གྲ་སྒྲིག་ཡོད་ལབ་དུས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན་རོ། ཨ་ནི་མི་བླུག་ས་ཡིན་རྒྱུ་འདི་མི་འདི་རེད། སྤྱི་ཚོགས་ལ་ཕན་པ་རེད། རྒྱལ་ཁབ་ལ་ཕན་པ་རོ། མི་རིགས་ལ་ཕན་པ་རོ། ད་རྦད་ཁོ་རང་ད་ཕྱོགས་བརྒྱུད་མང་པོ་ཞེ་པོ་ཅིག་ལ་ཕན་པ་གི་མི་ཏག་ཏག་ཅིག་ཡོད་རེད། འདི་ང་ལ་ཨ་ནི་གྲ་སྒྲིག་ཡོད་ཞུ་ཡས་དེ་འོ་དེ་ཞུ་དགོས་ད་ཁྱེད་རང་ཚོ་ལ་རོ། ཨ་ནི་མི་ཏག་ཏག་ཅིག་ལ་རེད། མི་ཏག་ཏག་ལབ་དུས་རོ། ཏག་ཏག་ལབ་དུས་ཡང་སྐད་ཆ་མང་པོ་འདུག་བ། ཏག་ཏག་སུ་རེད་ཟེར་ན་རང་གི་ངའི་ཨ་ཁུ་དང་ཨ་ཞང་ཚོ་ཏག་ཏག་ཡིན་མིན་ཧ་གོ་གི་མ་རེད་བ། རོ། ཏག་ཏག་ལབ་དུས་སྤྱི་ཚོགས་ལ་ཕན་མཁན་གྱི་མི་ཏག་ཏག་སུ་རེད་དེ། མི་དེ་ལྷག་བསམ་གཅིག་པོ་ག་རེ་ལྷག་བསམ་གཅིག་པོ་འགྲིག་གི་མ་རེད་བ། དམངས་གཙོའི་གོ་རྟོགས་ཡོད་རྒྱུ། མི་དེ་རོ། དངོས་གནས་ཀྱི་ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་དེ་ཚོ་ཚང་མ་རོ་ཏག་ཏག་བྱེད་ཐུབ་མཁན་རེད། བློ་ཁོག་སྟོན་ས་ལ་བློ་ཁོག་སྟོན་ཐུབ་མཁན་རེད་བ། ཡང་མི་ལ་བྱམས་བརྩེ་བྱེད་ལ་བྱམས་བརྩེ་བྱེད་ཐུབ་མཁན་ཡོད་རེད། ཡང་དེ་བ་ལ་རྒྱལ་ཁབ་གཞན་པའི་མཉམ་དུ་ལ་འགྲིག་ཏུ་འགྲོ་ཐུབ་མཁན། མི་མང་ཉམ་ཆུང་ལ་ལྟ་ཐུབ་མཁན་རེད། ཚང་མ་ལ་ལྟ་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་སོ་སོའི་ཨ་ཁུ་ཡིན་པ་ལབ་ཐུབ་མ་རེད་བ། ཨ་ཁུ་ཡིན་སྲིད་ཀྱི་རེད་བ། ཡང་ཡིན་པ་ཡིན་ན་ཡང་ཡ་རབས་བཟང་མདོག་པོ་བྱས་ནས་ངའི་ཨ་ཁུ་རེད་དེ་བདེ་བོ་མི་འདུག་ཡང་ཨ་ཁུ་ལ་འོས་ཤོག་བླུགས་མེད་ལབ་ལབ་མ་རེད་བ། ཡང་ཡག་པོ་ཡོད་ན་ཨ་ཁུ་ལ་བླུགས་ནའི་འགྲིག་གི་རེད། ཡག་པོ་མེད་པ་ཡིན་ན་ར་པ་ཕ་ལ་བླུགས་ཆོག་མ་རེད་བ། རང་ཡང་དེ་སོ་སོ་སོ་དཀའ་ངལ་རེད་དོ། ར་སོ་སོ་གི་པ་ཕ་སོ་སོ་གི་གཡང་ལ་གཡུག་ན་ཆོག་ས་མི་འདུག་རང་ཡང་འདི་བྱེད་ཡས་ལ་རྣམ་དཔྱོད་ཞུགས་དགོས་ཀྱི་ཡོད་རེད། ར་རིག་པ་ཞུགས་རེད། རིག་པ་ལས་དེ་མི་ཡག་པོ་ཡོད་མེད་དེ་ཧོབ་རྒྱག་ཧོབ་རྒྱག་དེ་རིང་ཉིན་མ་རེད་བ། ར་it will take time. དུས་ཚོད་དགོས་ཀྱི་ཡོད་རེད། རིག་པ་སྟོན་དགོས་ཀྱི་རེད་བ། སྐད་ཆ་དྲིས་དགོས་ས་ལ་དྲིས་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་གི་དེ་རིང་ཁྱེད་རང་ཚོ་རེད་བ། འདི་སྐོར་ལ་ཡིན་གཅིག་མིན་གཅིག་དོ་སྣང་བྱས། དེ་རིང་ངེད་ཀྱིས་ཚང་མ་ལབ་ཐུབ་ཡས་དེ་འདྲ་གང་ཡང་ཡོད་མ་རེད་བ། རེད་བ། འདི་ལབ་ཐུབ་ཡས་ཡོད་མ་རེད། ངས་ཤེས་ཀྱི་མ་རེད་རེད་བ། དུས་ཚོད་ཡོད་མ་རེད། དེ་རིང་དུས་ཚོད་འདུག་རྫོགས་སོང་རེད་བ། ང་ཚོ་འདུག་བྱས་ནས་བཞག་ཁྱེད་རང་ཚོ་ངོས་ནས་ར་འདི་ལ་འབྲེལ་བ་ཡོད་རྒྱུ་གི་དེབ་དེ་འདྲ་ལ་ཡིན་གཅིག་མིན་གཅིག་གི་དོ་སྣང་གནང་དང་རེད་བ། ང་ཚོའི་དཔེ་མཛོད་ཀྱི་ནང་ལོགས་ལ་དེབ་དེ་འདྲ་ཏན་ཏན་ཡོད་རེད་རེད་བ། འོ་འདུག་བྱས་ནས་དེ་རིང་འདུག་བྱས་ནས་བཞག་གི་ཡིན་རེད་བ། ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་སང་ཉིན་ཁྱེད་རང་ཚོ་དགོས་ཀྱི་དགོས་ཀྱི་བྱེད་ན་རེད་བ། འདི་ཏན་ཏན་དྲི་བ་དགོས་ཀྱི་རེད་ད་རིང་ང་ལ་རེད་བ། ཨ་ནི་ང་ཚོ་དོགས་གཞི་བྱེད་ཀྱི་བྱེད་ཀྱི་བྱས་ནས་འདུག་ཟིན། དེ་རུ་བྱས་ནས་དེ་རིང་འདིར་བཞག་བཞག་ཡིན། ཐུགས་རྗེ་ཆེ་གནང་། རེད་ཟེར། ཁྱོད་ག་ཅི་འདུག་ད་གིན་ང་ཚོ་རྒན་ལགས་ཀྱི་འཛིན་གྲྭ་ནང་སོང་ས། འོས་བསྡུ་སྐོར་ལ་གི་དེབ་དེ་འདྲ་དོ་སྣང་བྱེད་སོང་ས། ཚེ་དེ་དེ་ར། ང་ལ་ཞེ་དྲག་རག་གི་མི་འདུག་ཨ་ལ་ལ། ཨ་ལ། དེ་ཡང་ཨོ་སི་ཡོད་ས་རེད་ད་ད། ཨོ་སི་རག་ས་རེད་ད། དོན་དག་ཡོད་རྒྱུ་རེད། འབྲེལ་བ་ཡོད་རྒྱུ་འགྲོ་ར། ང་ལ་ཅིག་ཚེ་རིང་ཞིག་ང་ད་ཨོ་སི་ལ་ཁ་ཚུར། ད་ཧ་མ་སོ་དཔེ་མཛོད་ནང་འདི་གཅིག་མིན་སུ་ཡོད་ས་མ་རེད། ཁྱོད་དེ་ཀློག་ནི་ཅིག་ཀློག་ཚར་ང་ལ་སུ་སྤྲད་ཨ་ལོ། ངས་གཞན་པ་དེ་འདི་འཚོལ། ཡ་ཡ། མ་ཟད། མ་གཞི་ནས་ཡང་དེ་རིང་རྒན་ལགས་ཡི་འཛིན་གྲྭ་ནང་ཨ་ནི་ནང་མ་ཟད་ག་འོས་ཤོག་དེ་སོ་སོ་འདོད་པ་ལྟར་བླུག་ཡ་ལ་མ་ཟད། ཡིན་ནའི་ངའི་ནང་མི་གི་ཁ་ལ་འོ་རེད་སོ་སོ་སྤུན་ཀྱག་རོགས་དང་ངོ་ཤེས་པ་རོགས་ལ་བླུག་དགོས་ལབ་དུས་ཡ། འོ་དེ་ད་ང་མགོ་སྐོར་སོང་འདུག་ཨ་ཞང་། རྒན་ལགས་ད་གིན་འཛིན་གྲྭ་ནང་སོང་ས། ད་ནང་བཞིན་དུ་འོས་ཤོག་དེ་སོ་སོ་གི་བསམ་བློ་དང་བླུག་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡ། སྤྱིར་བཏང་ང་ཚོ་ལོ་18་ཟིན་ན་མ་གཏོགས་འོས་ཤོག་བླུག་ཆོག་མི་འདུག་དེ་ཡང་རྒྱུ་མཚན་ད་ག་རང་ཐུག་ཡོད་ས་རེད་ཡ། ལོ་18་མ་འདབ་འགྲོ་ཡིན་ན་ནི་ང་ཚོ་བསམ་བློ་དེ་ཕྲུ་གུ་བསམ་བློ་འགྲོ་བྱས་ཨ་ནི་བསམ་བློ་ཡག་པོ་བཏང་ཤེས་མི་འདུག་འོ་སུ་མི་ཡག་ཉེས་ཡག་བྱེད་ཐུབ་མ་ར། ལོ་18་ཡན་འདབ་འགྲོ་ཡིན་ན་སོ་བསམ་བློ་ཡག་པོ་བཏང་ཐུབ་བྱས་ཨ་ནི་མི་ཡག་ཉེས་ཡག་བྱེད་ཤེས་ཀྱི་ཡོད་ཙང་ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དེ་ཡོད་ས་རེད་ཡ། ད་ང་ཚོ་ལོ་18་ཟིན་ཚར་ར། ང་ཚོ་འོས་ཤོག་བླུག་ཡ་ཐོབ་ཐང་ཡོད་ཙང་ཨ་ནི་སོ་སོ་ངོས་ནས་བསམ་བློ་བཏང་ནས་བླུག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ལས་ཡ་ཡ་ད་ངས་ཧ་གོ་སོང་། ད་ང་རང་འདོད་པ་ལྟར་བླུག་ཡ། ཡ་ཡ་ངས་འོས་ཤོག་བླུག་རན་འགྲོ་ད་ར། འོས་ཤོག་ཡག་པོ་བྱས་ནས་བླུག་ཚང་མ་ལ་དགོང་དྲོ་བདེ་ལེགས། ད་འོས་བསྡུ་སླེབས་འགྲོ་འདུག་རྣམ་པ་ཚོ་གྲ་སྒྲིག་ཡིན་པས། ད་སུ་ལ་བླུག་རྩིས་ཡོད། ཨོ་ཚང་མ་ལ་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། ཡ་ཡ། ད་ས་ཆ་གཉིས་ཀྱི་དབུ་གུ་དེ་ནས་འོས་བསྡུ་ཆེན་མོ་ལ་སླེབས་གྲབས་ར། ཡ་ཡ་ཚང་མ་གྲ་སྒྲིག་ཡག་པོ་བྱེད་ཡོད་ཀྱི་རེད། ད་ང་ཚོ་ཚང་མས་དེ་བསམ་བློ་བཏང་དགོས་ས་རེད། མི་ཁ་ཤས་ཀྱིས་དེ་ནས་སོ་སོའི་ཀྱི་ངོ་ཤེས་པ་དེ་དགོས་ན་དེ་འདྲའི་བླུག་དགོས་རེད། དེ་འདྲའི་ཟེར་མཁན་ནི་ཡོད་ག་ད་ཅིག་རྒྱུ་སྐར་འགྲོ་བཞིན་ཡར་མར། དུང་མ་ཡིན་པའི་དེ་ནས་རང་རང་གི་བསམ་བློ་བཏང་ནས་རང་རང་གི་ཅིག་ཞིབ་འཇུག་ཡོད་པ་རྒྱུས་ལོན་ཡོད་པ་གི་སྒོ་ནས། ད་གང་ཡིན་ན་སྲིད་སྐྱོང་ཡིན་ན་ཆོག་གོ་སྤྱི་འཐུས་ཡིན་ན་ཆོག་གོ་ད་སོ་སོའི་ཅིག་ཞིབ་འཇུག་འགྲོ་ཡོད་པ་གི་སྒོ་ནས་ད་གི་བླུག་ན་སོ་སོའི་ཐག་བཅད་དེ་བླུག་ན་ཡག་ནི་རེད་མ་གཏོགས་དེ་ནས་ཡང་མི་གཞན་པ་གི་རྒྱུ་སྐར་བྱེད་སྟངས་རྒྱུ་ཡིན་ན། ད་འུ་ཚད་དུ་འགྲོ་མ་འགྲོ་ས་དེ་འདྲ་ཡང་མང་པོ་ཆགས་ཀྱི་ཡོད་ས་རེད། འོ་རྣམ་པ་ཚོས་དེ་ལ་ཅིག་ཐུགས་གཟབ་གནང་རྒྱུ་དེ་ཧ་ཅང་གལ་ཆེ་གི་མ་གཏོགས་ང་ཚོ་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཧ་ལས་པ་གལ་ཆེན་ཟེར་ར། དམངས་གཙོ་གི་སྟེང་བསམ་བློ་བཏང་ན་ང་ཚོའི་སྲིད་སྤྱི་གཉིས་ཀྱི་འོས་བླུག་ཡ་དེ་དཔེ་གལ་ཆེན་པོ་ཡིན་རྒྱུ་ཚང་མས་ཧ་གོ་དགོས་བསམ་གྱི་ཡོད། ཚང་མ་བདེ་མོ། ཞུ་དང་། ཨོ་ཡ། ད་དེ་རིང་རེད་བ། ད་ང་ཚོ་འདི་ཡིན་ད། མདང་དགོང་ང་ཚོ་ཁྱེད་རང་ཚོ་ལ་དུས་ཚོད་རྫོགས་བྱས་རེད་བ། ཨ་ནི་ངེད་ཀྱི་དམངས་གཙོའི་གི་སྐོར་ལ་ཏོག་ཙམ་ཞིག་ཞུ་ཡས་རག་སོང་བ། ཡིན་མིན་ཁྱེད་རང་ཚོ་ཁ་ཤས་ལ་ཏན་ཏན་དྲི་བ་ཡོད་རེད། ཨོ་ཡ། ད་དྲི་བ་ཡོད་རེད། དྲི་བ་ཏན་ཏན་ཡོད་རེད་ཨོ། ཨོ་འདི་ཡོད་སྲིད་ཀྱི་ཡིན་ད། རྒན་ལགས་ཁ་སང་གསུངས་ས་ར་དམངས་གཙོའི་སྐོར་ལ་དོ་སྣང་བྱེད་གསུངས་ས། ཨ་ནི་ང་ཚོ་དམངས་གཙོའི་སྐོར་ལ་བལྟས་པ་ཡིན་ན་དེབ་གཙོ་བོ་ག་འདྲ་འདྲ་ཞིག་བལྟས་པ་རེད། ད་ལྟ་ཡོད་སྲིད་ཀྱི་ལབ་ཀྱི་རེད་བ། དམངས་གཙོ་དང་འབྲེལ་བ་ཡོད་རྒྱུ་གི་དེབ་དེ་འདྲ་རེད་བ། ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་འདྲ་ག་འདྲ་ཡོད་རེད་ཟེར་བ། ད་འདི་ཡང་གནད་འགག་ཡ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟེར་ན། སློབ་སྦྱོང་ལབ་ཡ་དེ་དཔེར་ན་ད་རིང་ང་ཚོ་དུས་ཚོད་ཡོད་མ་རེད། ངས་ཚང་མ་ཤེས་ཐུབ་ཡ་དེ་གལ་ཡོད་མ་རེད་བ། དེ་ཆོས་ཆོས་སོ་སོའི་ངོས་ནས་དེབ་དེ་འདྲ་ཡག་མ་རེད་བས། ཡང་ཅིག་རྩད་གཅོད་བྱེད་བྱེད་རེད་བ། དེ་ཚོ་ལ་ཡང་གཟིགས་ཐུབ་ཡ་དེ་ཏོག་ཙམ་གནད་འགག་ཆེན་པོ་ཆགས་ཀྱི་རེད། ད་ད་ལྟའི་གི་ཆ་ལ་དཔེར་ན་ང་རང་ཚོ་ཁ་ཐུག་འབྲེལ་བ་ཡོད་བསྡད་རྒྱུ་རེད་བ། དེ་འདྲ་ཡིན་པའི་སྐབས་ལ་ང་རང་ཚོ་ད་བཙན་བྱོལ་གཞུང་གི་རེད་བ། བཙན་བྱོལ་སྒྲིག་འཛུགས་རང་ནས་ཀྱི་ཡང་ཕྱག་དེབ་དེ་འདྲ་ཡོད་རེད། དཔེར་ན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེབ་དེ་འདྲ་རེད་བ། བཟོས་བཞག་རྒྱུ་དེ་འདྲ་ཡོད་རེད། དམངས་གཙོ་འབྲེལ་བ་ཡོད་བསྡད་རྒྱུ་དེ་འདྲ་ཡོད། འོ་དེ་ཚོའི་སྒང་ལ་ཁྱེད་རང་ཚོ་གིས་ཡང་གཟིགས་ཐུབ་ན་དཔེ་ཡག་པོ་རེད། ད་ནང་བཞིན་གྱི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་རེད་བ། ཁོ་རང་ཚོ་གི་ཡང་ཕྱག་དེབ་དེ་འདྲ་ཡར་མར་མཁོ་སྒྲུབ་བྱེད་བྱེད་རེད་བ། ཡང་ཕྱག་དེབ་ཡག་པོ་དེ་འདྲ་ཡོད་རེད་རེད་བ། དེ་ཚོ་ལ་ཁྱེད་རང་ཚོ་གཟིགས་ན་ཡག་པོ་རེད། དཔེར་ན་ཆ་བཞག་ན་ད་བོད་ཀྱི་ཆབ་སྲིད་ལམ་ལུགས་ལ་ཡང་འབྲེལ་བ་དེ་འདྲ་ཡོད་རེད་ད། རེད་བ། དམིགས་བསལ་གྱི་ད་འདྲའི་གི་བོད་ཀྱི་ཆབ་སྲིད་ལམ་ལུགས་ལབ་པའི་སྐབས་ལ་བོད་དང་འབྲེལ་བ་ཡོད་རྒྱུ་གི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་རེད་དོ། བྱས་ཙང་ཁོ་རང་རང་ལ་ཡང་གཟིགས་ཐུབ་ན་རེད་བ། ཏོག་ཙམ་ཡང་ཐུགས་ཕན་གསོ་བ་ཡོང་གི་རེད་བ། ད་འདི་ང་ཚོ་དང་འབྲེལ་བ་ཡོད་བསྡད་རྒྱུ་རེད་བ། ད་ཡང་ཕྱི་རྒྱལ་གྱི་ཕྱག་དེབ་དེ་འདྲ་མང་པོ་ཡོད་རེད་བ། ཕྱི་རྒྱལ་ད་མང་པོ་ཞིག་བྲིས་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡིན་པ་ནས་ཁྱེད་རང་ཚོ་གི་དབྱིན་ཇི་གི་ཐོག་ནས་བྲིས་བཞག་རྒྱུ་དེ་འདི་འདྲ་ལ་ཡང་གཟིགས་པ་ཡིན་ན་ཡག་པོ་ཡོད་རེད། དཔེར་ན་ཆ་བཞག་ན་དབྱིན་ཇི་ཁ་ཆེ་The Spirit of Democracy ལབ་དེ་འདྲ་འདུག The Spirit of Democracy ལབ་དེ་འདུག་དེ་ཚོ་ཚང་མ་ད་ལེ་རི་ཁ་ད་ལེ་རི་ཌའི་མོན་ཌི་གསུང་མཁན་དེ་འདུག་ཁོང་ཚོ་གིས་བྲིས་བཞག་རྒྱུ་དེ་འདྲ་རེད་དོ། དེ་རེད། ད་ནང་བཞིན་གྱི་Democracy and Education ལབ་དེ་འདྲ་འདུག་ད་འདི་ཚང་མ་ད་ཇོན་ཌེ་ཝི་ལབ་ཡོད་ར། ཁོང་ཚོ་གིས་བྲིས་བཞག་རྒྱུ་དེ་འདྲ་འདུག་ད་ནང་བཞིན་གྱི་ཕྱག་དེབ་ཁ་ཤས་དཔེར་ན་ད་ཁོ་ད་ནང་ལོགས་ཕྱིན་པ་ཡིན་ན་གནས་ཚུལ་ལོགས་ཀ་ཡོང་བསྡད་ཀྱི་རེད་བ། ཡིན་པ་ཡིན་ན་ད་ཕྱག་དེབ་ཁ་ཤས་ཡིན་ན་ཡོང་གི་འདུག་ཁ་ཐུག་དྲི་བ་ཡང་འདྲ་བོ་ཡོད། ཕྱག་དེབ་མཚན་ཁོ་རང་What is democracy ལབ་དེ་འདྲ་ཡོད་ད། ད་འདི་དྲངས་ཏེ་ཡང་དཔེར་ཆ་བཞག་ན་ད་ཨེ་ལིན་ཊོ་རིན་ལབ་བྲིས་བཞག་རྒྱུ་འདུག་འདི་ཚོ་ཟིན་པ་ཡིན་ན་ཡང་གཟིགས་ཐུབ་པ་ཡིན་ན་ར་ཐུགས་ཕན་གསོ་བ་ཡོང་གི་རེད་བ། ད་འདི་དྲངས་ཏེ་ཡང་ག་ལེ་ག་ལེ་ལྟ་བ་བྱུང་ལྟ་ཐུབ་ན་རེད་བ། ད་དུས་ཚོད་ལ་དགོས་ཀྱི་རེད་བ། ཡིན་ནའི་འདི་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་རེད་བ། ད་འདི་ནས་ཡང་གཞན་པ་དྲི་བ་ཡོད་ན་དྲི་བ་ཡོད་ན་གསུངས་ན། ཨོ་ཡ་ལ་འདི་ལ་ཏག་ཏག་ཇི་ལྟར་ས་ཆ་ངེས་ཅན་གོ་ར། ང་ཚོ་ནི་འོས་ཤོག་བླུགས་དུས་སོ་སོ་བ་ཅིག་ཡང་ནི་དོ་ཤ་བླུགས་ལེ། མི་ཁ་ཤས་ལས་ད་སོ་སོ་ནང་མི་དང་ཨེ་འདྲ་ཡང་བ་ནི་ག་ལ་ད་གྲོས་བསྡུར་ལོ་ཅིག་ཡང་མིན་ན་ནང་མི་བླུགས་ས་ཤོར་ར། འོ་དེ་ལ་བླུགས་ལེ་ད་འོ་དེ་ག་རེ་ག་ཅི་བྱས། ཨ་ལེ་ཡ་ཡ། ད་ཁོ་རང་གསུང་མཁན་འོ་དེ་འདི་རེད་བ། ད་ཡིན་རྒྱུ་ད་ང་ཚོའི་དེ་སློབ་གྲྭ་ནང་ལ་མང་པོ་ཕྱིན་བྱས་ཡོད་སྐབས་ད་སོ་སོ་གི་ཐག་གཅོད་བྱེད་ཐུབ་དགོས་རེད་ལས་ཡོད་རེད་ད། འདུག་སེ་རེད། ད་ཡིན་པ་ཡིན་ན་སྐབས་རེ་སྐབས་རེ་འདི་ཡོང་གི་འདུག་ཟེར། ད་ཅིག་ནང་ལ་ཡོད་པའི་སྐབས་ལ་ད་ནང་མི་ཚང་མ་ཡིན་ཅིག་གྲོས་བསྡུར་ཅིག་བྱེད་རེད། ད་ད་རང་བླུགས་ལས་ཡོད་རེད། འདི་ལ་ཡིན་གཅིག་མིན་གཅིག་ད་འགྲིག་ཡོད་ནའི་མེད་ནའི་ད་དེ་ལ་བླུགས་དགོས་རེད་ད་ལས་ཞུ་ནས་ད་འདི་ཏིས་ཅིག་དཀའ་ལས་འདུག་ཟེར་ད། རེད་བ། འོ་འདི་འདྲ་རེད། ད་ངེད་ཀྱིས་ག་ལབ་དགོས་ཟེར་ན་ཁོ་རང་འགྲོ་སྟངས་ཐོག་ནས་ཡོད་རེད། དམངས་གཙོའི་གི་ཚད་གཞི་གི་འགྲོ་སྟངས་ཀྱི་ཐོག་ནས་རེད་བ། ད་ཅི་ཞུས་པ་ནང་བཞིན་རེད་བ། ད་ལོ་18ཟིན་རེད་ཟེར་རེད། ལོ་18ཟིན་པའི་སྐབས་ལ་ད་ལོ་18ཀྱི་ཟིན་རྒྱུ་གི་མི་ཅིག་ཡོད་རེད། འདི་ལ་སོ་སོ་གི་ཐག་གཅོད་བྱེད་ཀྱི་ཡོད་རེད། འདི་གི་ཡིན། ནུས་པ་ཡོད་རེད་ཟེར་རེད། ནུས་པ་དང་ཆ་རྐྱེན་ཚང་མ་ལྡན་ཡོད་རེད་ཟེར་བ། འདི་ཡིན་པའི་སྐབས་ལ་ད་ཨ་ནི་ནང་ལ་གྲོས་བསྡུར་བྱེད་ཆོག་རེད་ཟེར་ན། བྱེད་ཆོག་རེད་བ། གྲོས་བསྡུར་བྱེད་ཆོག་རེད། གྲོས་བསྡུར་བྱེད་ཆོག་མ་རེད་ལབ་ཡོད་མ་རེད་བ། ད་འདི་གྲོས་བསྡུར་བྱེད་པ་ཡིན་ན་བྱེད་ས་སྟབས་བདེ་ཤོས་དེ་ག་བ་རེད། ནང་ལ་རེད་བ། འདི་གྲོས་བསྡུར་བྱེད་ཆོག་ད་ང་ཚོ་ལབ་ཀྱི་ཡ། གྲོས་མི་ལ་དྲིས། ཐག་རང་གིས་གཅོད་ལས་ཆོག་ད། ད་འདི་ཡིན་གཅིག་ཐག་གཅོད་བྱེད་དགོས་རེད་བ། ད། གྲོས་བསྡུར་བྱེད་བྱེད་རོགས། ཕལ་ཆེར་གྲོས་བསྡུར་ར་མ་བྱེད་རོགས། མི་གཞན་པ་ལ་རོགས་སུ་ལ་བླུགས་པ་ལ་ཞེ་ན། ཨ་ནི་རང་གི་བསམ་བློ་དེ་ཐག་གཅོད་ཁོས་བྱེད་ཀྱི་འདུག་བ། རོགས། ཨ་ནི་ལོ་18ཟིན་ནས་ཆོག་མེད། རོགས། ཀླད་པ་པགས་ཙམ་ཁྱེར་ནས་ཆོག་མེད། རོགས་ཡ། ཨ་ནི་མི་གི་ཕྱི་ནས་རོགས་ཆགས་སོང་ཕྱི་ནས། རོགས། ཕྱི་ནས་བྱེད་འདོད་ད་མེད་བ། རོགས་ཡ། དེ་འདྲ་ཡིན་པའི་སྐབས་ལ་རོགས། ཐག་གཅོད་མི་མཉམ་པོ་གྲོས་བསྡུར་ངེས་པར་དུ་བྱེད་དགོས། ནང་ལ་ཕྱི་ལ་བྱེད་རེད། ཡིན་པ་ཡིན་ན་ཐག་གཅོད་དེ་སོ་སོ་རང་གིས་བྱེད་ཐུབ་པ་དགོས་ད། རོ། ནང་མི་གཅིག་གི་བུ་གཅིག་དང་བུ་མོ་གཅིག་རེད། ཐག་གཅོད་མོ་རང་རང་གིས་ཁོ་རང་རང་གིས་བྱེད་ཐུབ་པ་ཡིན་ན་ནང་མི་དེ་གི་གཟི་བརྗིད་མ་རེད། ནང་མི་དེ་གཟི་བརྗིད་རོ། ད་བུ་དང་བུ་མོ་གཉིས་ལོ་ན་སོན་ཤག་རེད་ལ། ད་ལོ་ན་སོན་ནས་ལབ་དུས་ཐག་གཅོད་བྱེད་ཀྱི་དུས་ཚོད་སླེབས་ཤག་ལབ་དགོས་རེད། ད་པག་6ཧྥུཊ་ཆགས་ཤག་ལོ་འདི་འདྲ་ཆགས་ལབ་ཡོད་མ་རེད། ད་ཡང་ཐག་གཅོད་བྱེད་དུས་ཚོད་སླེབས་ཤག་རེད་མི་འདུག་ཨ་ནི་གཞི་ནས་ནང་གི་འགན་འདི་འདྲའི་ཁྱོད་ཚོ་གཅིག་རེད། རོ། དེ་ལ་གཅིག་པོ་འདི་གཅིག་པོ་མ་རོ། དེ་འདྲ་ཡིན་པའི་སྐབས་ལ་ད་ཐག་གཅོད་འདི་སོ་སོས་བྱེད་ཟེར་ལབ་ཀྱི་ཡོད་ད། དེ་གོ་ཚུལ་ལས། འོ་འདི་ཞུ་ཡས་ཡིན་ད། དེ་ཟེར། འོ་ཡ་འགྲིག་མེད་ན་ཡང་དེ་ཡང་ཐག་ཆོད་ཡང་མི་ལ་དྲི་གི་ཞུ་ཡས་ཡིན། དྲི་བ་ཡོད། དྲི་བ་ཡོད་ན་གནང་དང་། རྒན་ལགས། ཨ་ལས་འོང་གསུངས་ཏག་ཏག་རེད། དམངས་གཙོ་ཡོད་ན་དམིགས་བསལ་ག་རེ་ཡོད་རེད་རྒན་ལགས། དམངས་གཙོ་ཡོད་ན། དམིགས་བསལ་ག་རེ་ཡོད་རེད། ད་དམིགས་བསལ་ག་རེ་ཡོད་རེད་ཟེར་བ་ད། ད་འདི་ལ་འདི་རོ་ང་ཚོ་དམངས་གཙོ་ལས་བརྗོད་རོ། ད་འདི་ལ་མི་ལ་རང་དབང་དང་གུ་ཡངས་མང་པོ་ཞིག་ཡོད་རེད། འདི་གི་ཆ་རྐྱེན་སླེབས་དུས་སད་ནི་དམངས་གཙོ་རེད་ད། ད་ཡིན་ནའི་དམངས་གཙོ་ནང་ལོགས་ལ་རེད་རང་དབང་དང་གུ་ཡངས་དང་མཐུན་རྐྱེན་མང་པོ་ཞིག་ཡོད་རེད་ལབ་ཡོད་སྐབས་ལ་སྒྲིག་འཛུགས་མེད་པ་དེ་འདྲ་རེད་ཟེར་ན་མ་རེད་ཟེར། དམངས་གཙོ་ལ་ཁྲིམས་ཡོད་རེད། དམངས་གཙོ་ལ་ཁྲིམས་ཡོད་རེད། ད་དཔེ་ཆ་བཞག་ན་དེ་ཟེར་ཡ། ཨེ་འདྲ་ཡོང་གི་རེད། དཔེར་ན། འདི་རྒྱལ་ཁབ་ཅིག་རེད་འདི། འདི་རྒྱལ་ཁབ་ཅིག་ད་རིན་པོ་ཆེ་འདི་རྒྱལ་ཁབ་ཅིག་རེད་ད་འདི། འདི་རྒྱལ་ཁབ་ཅིག་རེད། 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 རྩ་བ་རྒྱལ་ཁབ་རེད། ད་རྒྱལ་ཁབ་ཁ་ཤས་ནང་ལོགས་ལ་རེད། གོ་རྒྱུག་གཏོང་ས་ཞིག་མི་འདུག་འདི་ག་མ་ཤེས་པ་དེ་འདི་བསྡད་ཡོད་ན་དེ་འདི་ནས་རྫོགས་ཚར། རྒྱལ་ཁབ་ཁ་ཤས་ལ་འགུལ་སྐྱོད་བཏང་ས་ཡོད་ར། འདི་རང་དབང་ཡོད་རེད། འདི་ནས་གཅིག་འདི་ནས་གཅིག་འདི་ནས་གཅིག་རྫོགས། ད་དམངས་གཙོའི་རྒྱལ་ཁབ་ཡིན་པ་ཡིན་ན་ར། འདི་འགུལ་སྐྱོད་བཏང་ས་ཡོད་ར། འདི་འགུལ་སྐྱོད་བཏང་ས་དཔེ་ཆུ་ཐག་རིང་པོ་འདུག་དེ་ལྟར་གུ་ཡངས་པོ་ཞིག་འདུག་དེ། དེ་གོ་ཚུལ་ར། ཡིན་པ་ཡིན་ན་དམངས་གཙོའི་གི་ནང་ལོགས་ལ་འགུལ་སྐྱོད་བཏང་ས་དེ་ལ་ཡང་མཐའ་གཅིག་ད་འདུག་སྒྲིག་སྲོལ་ཅིག་ད་ཡོད་ར་ད། དེ་འདྲའི་མེད་པ་ཡིན་ན་རོ་ཡང་ཨ་ནི་ཡང་དེ་འདྲ་ཡིན་མདོག་པོ་ལ་དམིགས་བསལ་ག་རེ་ཡོད་ལས་ཞིག་མེད། འདི་ཆགས་ཀྱི་ཡོད་མ་རེད་རོ། དམིགས་བསལ་ཆགས་ཀྱི་ཡོད་མ་རེད། ད་དཀའ་ངལ་ཆགས་ཀྱི་ཡོད་རོ། འདི་གོ་ཚུལ་རོ། ག་རེ་བྱེད་ཀྱི་ཡོད་ན་སྨྲ་བརྗོད་རང་དབང་རེད་ལས་ཞོར་ལས་གང་བྱུང་མང་བྱུང་ལབ་མི་ལ་སྐྱག་པ་ཟ་ལབ་ནས་ལབ་ཆོག་གི་རོ་མི་འདྲ། འདི་ལབ་ཆོག་མ་རོ། འདི་ལ་ནི་ཡིན་གཅིག་མིན་གཅིག་སྒྲིག་འཛུགས་ཁང་ལ་ཏག་ཏག་དོ་ན་རེད། མི་ལ་གི་ག་རེ་རང་དབང་ཡོད་རྒྱུ་བསམ་བློ་བཏང་ས་གི་བེད་སྤྱོད་བཏང་ས་གི་རང་དབང་ཆེ་ཤོས་དེ་དམངས་གཙོ་ནང་ལ་ཡོད་རེད། ཡིན་ནའི་ཁོ་ལ་ཡང་ག་རེ་ཡོད་ཟེར་ན། སྒྲིག་འཛུགས་ཡོད་རེད། འགོ་ཚུགས་ལས། སྒྲིག་འཛུགས་དང་ཁྲིམས་དང་སྒྲིག་གཞི་ལས་ཡོད་རེད། ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཁོ་གཞི་བཟུང་ཏག་ཏག་འགྲོ་ན་རང་དབང་ཡང་ལེན་ཐག་རུ་ཚོད་ནང་ཡང་ཡོད་དོ། ཁྲིམས་ཡང་སྒྲིག་གཞི་ཏག་ཏག་ཡོད་དེ་ཡོད་རེད། ད་དཔེ་སྐྱིད་པོ་ཞིག་ཡོད་རེད། ད་འདི་མེད་ན་རྒྱལ་ཁབ་ཁ་ཤས་དེ་དམངས་གཙོ་མེད་རྒྱུ་རྒྱལ་ཁབ་དེ་རེད། ལས་གཞི་དེ་བྲིས་ཟ་ཡིན་དེ་རེད་ད། འགུལ་སྐྱོད་བཏང་ས་མི་འདུག་དཔལ་འབྱོར་ད་ཞུ་དེ། ད་རྒྱ་ནག་ནང་ལ་དཔལ་འབྱོར་མཁས་པ་དཔེ་མང་པོ་འདུག་དཔལ་འབྱོར་རྒྱུ་རྫོགས་པོ་མང་པོ་འདུག་ག་ཅིག་སྐད་ཡོད་པ་ཁོང་ཚོ། ཡིན་པ་དེ་འདི་གམ་ཅིག་གི་རེད། བསམ་བློ་གི་རང་དབང་བྱེད་རོགས་འདི་ཁོང་ཚོ་ལ་ཡོང་གི་ཡོད་མ་རེད། འོས་ཤོག་བསྡུ་ཡས་མེད་ཨ། ང་ཚོ་ལ་འོས་ཤོག་བསྡུ་ཡས་འདུག་ཨ། འདི་ཚོ་གི་ཐོག་ནས་ཨ་ནི་ཁྱད་པར་ཅིག་བཟོས་བསྡད་ཀྱི་ཡོད་རེད་ཟེར་བ། ཨ་ནི་རྒྱལ་ཁབ་མང་པོ་ཞིག་གི་དམངས་གཙོ་མེད་རྒྱུ་ཟེར་ཚོའི་ལུང་པ་རང་བཙན་ད་རེད་ད། རང་བཙན་རེད། ཡིན་ནའི་དམངས་གཙོ་མ་རེད། ཡང་དམངས་གཙོ་དགོས་ཡོད་ལབ་ནས་མི་ག་ཚོད་གསོད་དགོས་ཀྱི་རེད་ད། ང་ཚོ་འདྲ་བོ་ཆ་བཞག་ན་དམངས་གཙོ་སྐྱབས་མགོན་རིན་པོ་ཆེ་ནས་མར་གསོལ་རས་གནང་ཟེར་རེད་དེ། དཀའ་ལས་ཅིག་རྒྱག་མ་ཡོང་བ་ནས་ཞོ་ཡར་ལངས་ནས་དམངས་གཙོ་ཆགས་རྒྱུ་རེད། རང་ཡང་། ད་འདི་ང་ཚོ་བེད་སྤྱོད་ཡག་པོ་བཏང་དགོས་ཡོད་རེད། བེད་སྤྱོད་བཏང་དགོས་བཏང་ལ་འདི་ལྟར་ལོ་18་ཟིན་ཚར་རེད་བ། དེ་ལ་ཁ་ཤས་ཁ་ཤས་ཟིན་འགྲོ་འདི་ལ་གྲ་སྒྲིག་ཞིག་ལས་འདུག་ཟེར་གྱི་ཡོད་རེད་ཟེར། འོ་འདི་འདྲས་བྱེད་དགོས་ཞིག་ད། འོ་ཡ་ད་རྣམ་པ་ཚོ་རོ་གལ་སྲིད་དྲི་བ་མེད་ན་རོ་ད་རིང་འདིར་བཞག་བཞག་ཡིན་རོ། ད་ཡིན་ནའི་མཇུག་སྡོམ་མ་བྱེད་གོང་ནས་རོ་ད་ཁྱེད་རང་ཚོ་ནན་ཏན་བྱས་ནས་ལབ་ཡ་བྱེད་རོ། ད་རིང་དང་འབྲེལ་བ་ཡོད་བསྡད་རྒྱུ་འདི་རོ། འདི་སྐོར་ལ་གཅིག་ལབ་པ་ཡིན་ན་ད་ག་རེ་གལ་ཆེན་པོ་རེད་ཟེར་ན་རྡོག་རྡོག་བྱས་ནས་ལབ་པ་ཡིན་ན་ཨ་ནི། རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་བྱས་ནས་རོ། ད་བོད་ལ་བཞུགས་ཡོད་སྐབས་དུས་དེ་ནས་བྱས་ནས་རོ། ཨ་ནི། བོད་ཀྱི་རྒྱལ་ཁབ་འདི་ནང་ལོགས་ལ་དམངས་གཙོའི་གི་རོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཤིག་དམངས་གཙོའི་ལམ་ནས་ཁྲིད་ཐུབ་ཡས་ཡོད་རེད། དེ་སྐབས་དེ་དུས་ནས་དགོངས་པ་འདུག་བ། ད་ཡིན་ནའི་བོད་ལ་དུས་འགྱུར་བྱུང་རོ། ད་ཡིན་གྱི་ཞུས་པ་ནང་བཞིན་རེད། དཀའ་ངལ་ཆེན་པོ་ཞིག་སྒང་ལ་དེ་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་དཀའ་ངལ་བྱུང་ཡོད་རོ། ད་དུང་གང་བྱུང་དམངས་གཙོ་དེ་བློས་མ་བཏང་ནི་རེད། བློས་མ་བཏང་ན་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་བྱས་ནས་རོ། མི་མང་ལ་སློབ་སྟོན་གནང་རོ། འདིའི་རྒྱབ་ལོགས་ལ་ད་ང་ཚོ་གི་མི་རབས་རྒན་པ་ཡོད་རེད། ཁྱེད་རང་ཚོ་གི་སྤོ་བོ་རྨོ་མོ་པཱ་ལགས་ཨ་མ་ལགས་ཡོད་རེད། ཁོང་ཚོ་ཚང་མ་གིས་དཀའ་ལས་རྒྱབ་བྱས་ནས་རེད། ད་ལྟ་ཡི་དུས་ཚོད་དེ་ལ་ལོ་60་ནང་ལོགས་ལ་དམངས་གཙོའི་གི་ཀ་བ་གསུམ་དང་ལྡན་པ་ཧྲ་ཏག་ཏག་ཅིག་ང་ཚོའི་ལག་པ་ལ་བཀྲམ་ནས་བཞག་ཡོད་རེད་ད། དེ་གོ་ཚུལ་ཟེར། ད་བཞག་བསྡད་རྒྱུ་ག་ཅིག་གོ་རེད། ཡ་དེ་བདག་པོ་མ་བརྒྱབ་ནས་བཞག་པ་ཡིན་ན་ཕངས་པོ་རེད་བ་དེ། ཕངས་པོ་རེད་བ། ཡང་འདི་འདི་འདི་ཉར་དགོས་ཡ་དེ་ཡིན་པ་བྱས། ཉར་གི་སྒང་ལ་འདི་ལས་སྤུས་དག་ཏུ་བཏང་ཡ་ཡོད་རེད། སྤུས་དག་ཏུ་བཏང་ཡ་འདི་ཞུ་ཡོད་རེད་ད། འདི་བཏང་ཡའི་དོན་དག་ལ་ཨ་ནི་འདི་སྒང་ལ་དོ་སྣང་བྱས། འཛུལ་ཞུགས་བྱས། འགན་འཁྱེར། འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་བྱེད་ཐུབ་ན། མ་འོངས་པ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ནང་ལ་རེད། དམངས་གཙོ་ལབ་ན་ཁོང་ཚོ་འདྲ་བོ་ཞིག་དགོས་རེད་ལབ་རེད་ཞིག་རེད། ཨ་ནི་ཚང་མ་གི་མིག་དཔེ་ལྟ་ས་ཞིག་དེ་འདྲས་བྱུང་བ་ཡིན་ན་མི་མང་པོ་ཞེ་པོ་ཅིག་ལ་རེད། ཆབ་སྲིད་ཀྱི་འགྲོ་སྟངས་འདི་སྤུས་དག་པོ་ཡག་པོ་ཅིག་ལམ་སྟོན་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ལེགས་སྐྱེས་རེད། འདི་བྱེད་ཐུབ་ན་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ན་འདི་ལྷག་གལ་འགྲུབ་དགོས་མི་འདུག་པཱ་ལགས་ལ་ཡང་དགོངས་པ་འགྲུབ་རེད། རྒན་ལགས་དགོངས་པ་འགྲུབ་རོགས། ཨ་ནི་ཚང་མ་དགོངས་པ་འགྲུབ་རོགས། དེ་གོ་ཚོད་ཟེར། འདི་ལ་དགོངས་པ་སྒྲུབ་པའི་གལ་མི་འདུག་ཨ། འདི་ཡིན་པའི་སྐབས་ལ་ཡིན་གཅིག་མིན་གཅིག་གིས་འདི་ག་ལ་རྣམ་པ་ཚོ་དོ་སྣང་ཅིག་ཤུགས་རྒྱབ། འདི་ད་ག་ཟ་ས་ཅིག་སེམས་ཤུགས་སྤར་ཡ་གཅིག་པོ་མེད་པ་མི་འདུག་གོ་ཡོང་བའི་སྐད་ཆ་མ་རེད་བ། འདི་རོ་ཡིན་གཅིག་མིན་གཅིག་རེད། གནད་འགག་ཆེན་པོ་རེད་རོ། འདི་ད་ག་ཟེར་འདི་རེད། ཆབ་སྲིད་ཀྱི་རིང་ལུགས་རྫུན་མ་ཅིག་ཁྱོན་ནས་པྲོ་པ་གན་ཌ་ལས་ཟེར་མེད་པ་ཡིན་པ་བཟོས་སྐད་བཤད་གོ་མ་རོ། འདི་ང་རང་ཚོ་ལ་མི་འདི་རང་དབང་དགོས་ཀྱི་ཡོད་རེད། ང་རང་ཚོ་རྣམ་དཔྱོད་ཡོད་རྒྱུ་གི་བེད་སྤྱོད་བཏང་ས་ཡོད་རྒྱུ་གི་ཆབ་སྲིད་རིང་ལུགས་བརྗོད་རེད། དམངས་གཙོའི་རིང་ལུགས་འདི་ཡར་རྒྱས་བཏང་ས་བ་སོ་སོ་སྐྱིད་པོ་ཡོང་གི་རེད། ཡ་ཡ། ཨ་ནི་ད་འདུག་བྱས་རོ། ཨ་ནི་འདི་ཁྱེད་རང་ཚོ་གི་སེམས་ལ་བཞག་ཨ་ནི་སེམས་ལ་བཞག་པ་ནང་བཞིན་གྱི་ལག་བསྟར་གནང་རོ། ཡང་རང་གཞན་ཚང་མ་ལ་ཕན་གྱི་རེད། ཨ་འདུག་ཞུ་ཡས་ཡིན། ཨ་ནི་དཔེ་ཡག་པོ་ཞིག་གསན་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།